ཡ་ད་དེ་སློབ་གྲྭ་ནང་མཐོང་གི་འདུག་བ། སོབ་སོབ་ཞིག་བསྡད་དོ་ཡབ་རོ་མང་པོ་ཞིག་ཨ་ནི་ད་རེས་པན་དར་མའི་གཞིས་ཆགས་དེ་གའི་བརྙན་ཐུང་ཚར་སོང་བ། ད་ད་ལྟ་ང་ཀུ་ལུ་ཡུ་ལུ་གི་གཞིས་ཆགས་ཀྱི་དེ་འདྲ་ཆུ་རགས་ཤིག་འདུག་ངས་འདི་ཞིག་སྟོན་མ་རེད། ཡ་ཡ། ཨ་འདི་ཕོ་གསར་དེ་གའི་ཡོད་རེད། ཐ་མག་ནག་པོ་འཐེན་མཁན་དང་དེ་ཚང་མ་དེ་ལི་ར་ཡང་སྟར་མང་པོ་འདུག་འདི་ང་ཚོ་གི་སློབ་གྲྭ་རེད། ད་ངེད་ཀྱི་མང་ཆེ་ལབ་ཀྱི་ཡོད་ར། དེ་ཐ་མག་ནག་པོ་མ་འཐེན་མ་འཐེན་ལབ་ནི་ཡོད། ད་ལ་ལ་ནི་ཐང་ཆད་ཟེར་ཡ་འདུག་ད་ཕོ་གསར་མང་པོ་འདུག་དེ་གའི་ཚང་མ་འདུག་ཐ་མག་ནག་པོ་འཐེན་བསྡད་ཡོད། अगर मेरा ये वीडियो का थ्रू इन लोगों की जो फैमिली है देख रहा है तो समझा दो बच्चों को। बच्चा बिगड़ा है ना, यहाँ पे नशा करके बैठते हैं सब। कॉलेज कॉलेज तो पता नहीं, समझा दो अपने बच्चा लोग को, ठीक है ना? यहाँ आते हैं सब रोज, समझा दो कुछ। ད་དེ་ང་ཚོ་ཀུ་ལུ་ཡུ་ལུ་གུ་གི་ད་ལྟ་ཕ་གིའི་ཆུ་རགས་རྒྱག་ཚར་རོ་ད། ཀུ་ལུ་ཡུ་ལུ་གུ་ཆུ་རགས་ཚར་ར། ད་རྒྱབ་ལོགས་ལ་ཕི་ལིང་བྱས་ཤིག་ཏོ། ད་ལྟ་འོ་དེ་ཕི་ལིང་བྱས་དེ་ལ་ན་ཁོང་ཚོ་གི་དེ་ནི་མ་རྡོ་དང་བྱེ་མ་དང་ད་རྡོ་ཆུང་པོ་ཡིག་ཚང་མ་དབོར། ཕ་གིའི་ད་ལྟ་ཆུ་རགས་ཀྱི་ཟུར་ནས་ལམ་ཁ་ཅིག་བཟོས། ད་རྗེས་ལ་ད་ལྟ་ག་རི་ཞིག་ཏོ་དེ་ཊི་པར་ལབ་དགོས་ར། དེ་ག་རི་དེ་མར་འགྲོ་ཆེན་སྐོར་ར་སྐོར་ཅིག་ཁོང་ཚོ་གི་ཚང་མ་ཡར་རྒྱག་གི་རེད་ར། ད་ནི་ད་རེས་ད་ལྟ་ང་དེ་ཕྱི་རེད་ཟེར་ར། ད་དེ་ན་ང་པན་དར་མའི་ཞོགས་ཀས་ང་ཨ་ནི་ཡར་འགྲོ་ཁེལ་སོང་། ཨ་ནི་པན་དར་མའི་བརྙན་ཐུང་བཟོས། རྒྱབ་ཁོ་ཡར་སྐད་བཏང་བྱས། ཨ་ནི་འོ་ཅིག་འདི་སྐོར་སོང་། ད་ང་ཆུ་ཚོད་4་པ་མ་ཟིན་ཙམ་ང་དེ་སླེབས་སོང་བ། ད་ང་འོ་ཅིག་ནས་ད་རེས་ཀྱི་ཨ་ནི་འདུག་ད་ཁོང་ཚོས་ཕི་ནི་ཤིང་དེ་ཕིལ་ཨབ་བྱས་ཏེ་འདུག་སེ་བྱེད་ཀྱི་འདུག་རོ། བྱེ་མ་རེད་བ་ལམ་ཁ་བཟོས་ཏེ་ངས་དེ་མཉམ་བྱེད་རོ། ལགས་སོ། ཨེ་སྐྱེ་ལོ། ये सब खाली हो जाएगा। འདི་ཚང་མ་ཞིང་ཐང་བཀོད་ཤིང་། འདི་ད་ལྟ་ཆུ་རགས་བཟོ་མཁན་གྱི་ठेकेदार, हमारा ठेकेदार साहब है, काम बहुत अच्छा करता है, है कि नहीं? कितना महीने में खत्म हुआ ये? 1.5 महीने में। डेढ़। 1.5 महीने लगा ना? नहीं तो पानी नहीं तो कब से हो जाना था ना? पानी का वजह से थोड़ा टाइम लग गया। ད་ད་ལྟ་ཁོང་ཚོས་ད་ལྟ་JCB་གི་བྱེ་མ་དེ་བླུགས་རོགས། བྱེ་མ་བླུགས་རོགས། འདི་བ་ལམ་ཁ་བཟོ་གི་འདུག་བེས་བཟོས་འོ་ར། ད་ལྟ་རྗེས་ལ་ད་ལྟ་ཆུ་རགས་རྒྱག་དོ། ཆུ་རགས་RCC་གི་ནང་ལོགས་ང་ཚོ་ཕིལ་ཨབ་བྱེད་འོ་ར། ངོ་ཕྱིན་ད་ལྟ་དེ་ནང་བེས་དེ་མཐོང་གི་འདུག་པ། ཡི་ལམ་ཁ་དེ་སྟེང་གི་འདུག་ཡག་པོ་སྟེང་། མ་སོ་ཆུ་དེ་ནང་ངས་མར་དུ་བཏོན་འོ་ར། ངས་འོ་ངའི་སྐད་ཆ་གཅིག་འདི་ལབ་ཡོད་ར། ད་ལྟ་འདི་ད་ལྟ་འདི་བ་ང་ཚོ་ཕི་ལིང་བྱེད་འོ་ར། འདི་སྟོང་པ་ར། ད་ཁ་སང་ཉིན་ལ་ངེད་ཀྱིས་ད་ལྟ་བརྙན་ཐུང་ནང་མང་པོ་ལབ་ཡོད་ར། ད་ཧ་གོ་མ་སོང་། མི་དོ་སྣང་སྤྲད་མེད་དེ། འདི་འགྲོ་འདི་ཡོད་ཕྱིན། ད་ལྟ་ངེད་ཀྱི་ཁྲེ་ཀ་ཏར་མཉམ་དུ་སྐད་བཤད་དུས་ཙམ་པ་ད་ལྟ་འདི་རང་ཆུ་རགས་རྒྱག་ཡས་ཞུ་རོ། འདི་ཁྲེ་ཀ་ཏར་མཉམ་དུ་སྐད་བཤད་དུས་ཙམ་པ་ཁོ་ཡི་ལ་ས། འདི་ནི་མ་འདི་RCC་དོ། འདུག་ཕྱིན་ད་གོ་ཕི་ལིང་དེ་རྒྱག་འོང་ད་རྗེས་མ་ཡང་། འདི་ག་རེ་བྱེད་ཀྱི་རེད། ཆར་དུས་ལི་རོ་ཡང་ད་ལྟ་ཆུ་ཆེན་པོ་ཆེ་གི་རོ། ཆུ་གི་འདི་ཝན་དང་སྟོང་པ་དེ་ནས་ཟ་དེ་ན་ག་ཅིག་རེད། ཕ་གི་ད་ལྟ་ང་ཚོ་གསར་པ་བཟོས་ཀྱི་དེ་བི་ཌེ་མེཇ་ཆགས་འགྲོ་གི་རེད་ཡ། འཕྲོ་བརླག་ར་མ་རེད། འཕྲོ་བརླག་ཆགས་སྲིད་པ་ར་མ་སྲིད་མ་ར་ཞོ་ར་མོ། འོ་ཕྱིན་ད་ལྟ་དེ་འདི་བ་ང་ཚོ་དེ་སྟོང་པ་རེད་དེ་བྱེ་མ་བཀབ་ཤེར་མ་ཞིག་ག་ཚོད་ལས་ཀ་བྱེད་སོང་འདུག་ཕྱིན། དེ་འདི་བ་ང་ཚོ་ཟ་ཟེར་ཆུ་གི་ཡོ། ད་འདི་ང་ཚོ་ཕི་ལིང་བྱེད་ལ་ག་རེ་བྱེད་དགོས་རེད། འདི་RCC་གི་བི་ལོག་བཟོ་ར། བི་ལོག་ཕ་ནི་མ་ནི་བཏང་གི་ར་ཕྱི་ལོགས་ནས་ར་ད་ནང་ལོགས་ད་རྒྱང་གི་ར་བ། རྒྱང་བ་ཤོག་གུ་ཅིག་ཕྱི་ལོགས་ནས་དོ་ཡ་མཐོ་བོ་ཞིག་བླང་གི་ར་དེ་སན་མ་དིམ། བི་ལོག་ཞིག་བླང་བི་ལོག་དུ་མུ་མཐུད་འགྲོ་ར། ཕ་ཡི་བ་བུ་དུ་ཙམ་ཞིག་ད་འདི་ཙམ་གཙང་མ་སུ་ཡི་ར་ཙམ་ཞིག་བི་ལོག་དེ་བུ་དུ་བླང་། ཨ་ནི་RCC་གི་ར་ད་དེ་ག་རང་བི་ལོག་བླང་། འདི་དཔེ་བརྟན་པོ་བསྡད་ཟེར་མ་རེད། ད་ངས་འདི་ཁ་སང་ནས་མང་པོ་ཞིག་ལབ་ཡོད་ར། ད་འདི་ད་ལྟ་མི་འདི་གི་ཡག་པོ་གོ་ན་ཐོས་ས་མ་རེད། ངས་ཅི་ལྟར་ར། ཡ་ཡ། འདི་མཐོང་གི་ད་འདི་བ་ང་ཚོ་སྟོང་པ་རེད་མཐོང་གི་ད་ས། RCC་དོ་འདི་སི་མིད་ཀྱི་RCC་བི་ལོག་ད་འདི་གཅིག་གཉིས་གསུམ་བཞི་ཡོད་རེད། འདི་ལ་བཞི་དང་ཕྱེད་ཀ་མ་ཟིན་ཞིག་ར། དེ་འདྲའི་གི་བི་ལོག་གཅིག་འདུག་ཕྱིན་ཕྱི་ལོགས་ནས་ཡར་བླངས་ན། ས་མ་ཏིས་མཐོང་ཐུབ་ཡོད་བས་ཕྱིན་ཕྱི་ལོགས་ནས་ཡར་བླངས་ན། ཕར་ཕྱོགས་ནང་ལོགས་ཕི་ལིང་རྒྱག་གི་རེད་བ་ཀྱང་། ཕྱི་ལོགས་ནས་གོ་ར་མ་དེ་RCC་བི་ལོག་འདུག་ཕྱིན་གང་ཕ་ཡོད་པ་འདུག་ཕུལ་སེབ་ཊི་རེད་ལབ་ད། ཁ་སང་ད་ལའི་མང་པོ་ལབ་རོ། འདི་ང་རང་ཚོ་གི་ད་ལྟ་འདི་ལས་ཀ་འདི་ང་རང་ཚོ་ཀུ་ལུ་ཡུ་ལུ་གི་གཞིས་ཆགས་ཁོ་རང་གི་ད་ལྟ་འགན་འཁྱེར་ཅིག་བྱས་རེད་ལབ་འདི་བྱས་པ་ནི་རོ། མ་རེད། ད་ང་ཚོ་ཆུ་རགས་དེ་ཚོ་ཚར་ཚར་དེ། ཕི་ནི་ཤིང་ཚར་ད། ད་ཕིལ་ཨབ་དེ་རྒྱབ་ལོགས་སུ་ངས་ད་པུ་ནི་ཝན་སྟོན་རོ། ཨ་ནི་ཇེལ་གང་ནས་སྟོན། ཕིལ་ཨབ་བྱས་རེད། དེ་ན་ཁོ་ཚོ་ལམ་ཁ་བཟོ་གི་འདུག་འདུག་བྱས་འདི་འདི་ཁ་ས་ཆུ་སླེབས་བྱས་ནས་འདི་ལམ་ཁ་གང་ས་འཕྲོག་འགྲོ་ས། འོ་འདི་ད་ད་འདི་བེས་གཅིག་གཉིས་གསུམ་འདུག་ཨ། གཅིག་དེ་ས་འོག་ལ་རེད་དེ་མཐོང་གི་འདུག་ཨ། ཝན་དེ་འདི་ན་འདི་ན། གཅིག་གཉིས་གསུམ་བཞི། ད་འདི་དཔེ་མ་སྲིད་སེབ་ཊི་རེད་ད། ཆུ་རགས་ཧང་སང་། ད་ལྟ་དེ་ཁོང་ཚོ་ཇེ་སི་བི་གི་དེ་བྱེ་མ་དེ་གི་བླུགས་བྱས་འདུག་ལམ་ཁ་དུ་བཟོ་དགོས་ར། ངས་སྟོན་པ་དེ་མ། ཁོང་ཚོ་རྗེས་འདི་རྗེས་ལ་འདི་ནང་ལོགས་ལ་ཕིལ་ཨབ་བྱས་རེད། འདུག་སེ་འགྲོ་བའི་སྐབས་ལ་ར། ཧ་ཤིང་། འདི་བཟོ། ཡ་དེ་དེ་རྒྱ་ངལ་དང་ཕར་བུ་དུ་ཕར་བུ་བཏང་གི་རེད་དེ་འདྲ། དེ་དོ། དེ་ངལ་དེ་ལམ་ཁ་མེད་ཨ། ད་དེ་ང་ཚོ་དེ་རྒྱང་དོ། དུ་ནར་ནར་ན་ཕར་བུ་དུ་ནར་གི་ར། རྗེས་ལ་མོ་ཊ་ཇེ་སི་བི་གི་དེ་ག་ར་མོ་ཊ་གཞན་པ་ཊི་པར་དོ། ཁོ་བྱེ་མ་གིན་ལིག་རོ། དུ་བཞིན་ཕར་བུ་དུ་ཁབ་ཏུ་འགྲོ་བེག་བཏང་ནས་དེ་མ་ཡ་ཌའི་རེག་འཛུལ་ཡོད་ད། བེག་བཏང་ནས་ཡར་འགྲོ་ར། དེ་ནས་ཚུར་བེག་ལེན། དུ་བཞིན་དེ་ནས་ཡར་འཛུལ། དེ་འདྲ་ཇེ་སི་བི་གི་རྗེས་ལ་དེ་ནས་མ་ཏིས་ཁོ་ཚོ་བཟོ་བཅོས་རྒྱག་ཏོ་གོ་ར། ཡ་མ་ཏིས་ཁ་ལ་འོར་ད། ཨ་ཡ། ཏིས་བཟོས་རོ། བེས་བཟོས་འོར་པླེན། ག་འདི་ལ་འོར་དེ་ནས་ཁྲུས་དེ་ནས་ཁྲུས་དེ་ནས་མ་ཚང་མ་རྒྱང་འོར་སུ་རང་ཅག་འོང་བྱེད་ནི་ཡོད། ཨ་ནི། ད་ཊི་པར་ནང་ལོགས་བྱེ་མ་ཁེན་ལི་ར་དོ་དོ་བྱེ་མ་དུ་ཕྱིན་དེ་ལས། དེ་ནས་ཚུར་ཊརན་བྱས། ཕར་བུ་དུ་འགྲོ་བེག་བཏང་ནས་བེག་ཕ་གིར་བྱེ་མ་གཡུག་དེ་ནས་མར་ལས། དུ་སུ་གི་གི་བྱས་ཇེ་སི་བི་གི་རྗེས་ལ་ནི་གོང་ནས་འདི་སེ་ཊིང་བྱས་རྒྱུ། ཨ་བཞིན། ད་རེས་ཁོང་ཚོ་འདི་ན་རྒྱང་ཡ་མ་འདུག་ད་རེས་ཁོང་ཚོ་འདི་ལམ་ཁ་དེ་བཟོས་ཡར་འདུག་ར། ད་ད་ལྟ་ཆུ་ཚོད་བས་ད་ཕལ་ཆེར་ཕལ་ཆེར། བྱེའུ་ཆ་ཚང་། དེ་བས་ད་ལྔ་དང་སྐར་མ་47་ཟིན་ཞིག་ར། ད་ཆུ་ཚོད་5་པ་ལ་ཁོང་ཚོ་ལས་ཀ་ཚར་རོགས་རོགས་ཁོང་ཚོ་ན། ད་ལྟ་དེ་ཀོན་ཊི་ནིའུ་བྱེའུ་དོ། ད་འདི་ཁོང་ཚོ་ལ་བེས་དེ་བཟོས་རེད་དེ་བུ་ལམ་ཁ། འདི་རྗེས་ལ་ནི་ཁོང་ཚོ་གི་སང་ཉིན་ནས་ཁོང་ཚོ་ཕིལ་ཨབ་བྱེད་འགོ་ཚུགས་ཡིན་ཟེར་དེ་ན་ཡོ། ད་ཁྲེ་ཀ་དར་སྐད་ཤེས་པ། ད་འདི་གི་ད་ལྟ་ནེགསི་པྲོ་ཇེཀ་ཐོན་གྱི་རོ། དེ་ནི་མ་ལེབ་སྐོར་ར། འདི་སྐབས་ལ་བཟོས་ཡོད་ད་དེ་འདི་མགྱོགས་པོ་ཐོན་ཡས་ཀྱི། ད་ངེད་ཀྱི་ལས་ལ་བོད་གཞུང་ལ་རེ་བ་ཅིག་འདུག་ར། ད་ང་ཚོ་གི་པྲོ་ཇེཀ་འདི་ཚར་རེད། ལས་གཞི་རྙིང་པ་འདི། ད་ད་ལྟ་ལས་གཞི་གསར་བ་ཅིག་འགོ་ནས་ཅིག་འགོ་བཙུགས་ར། དེ་ནི་མ་མུ་མཐུད་ནས་ཞུ་ར་རྒྱག་གི། འདི་ངེད་ཀྱི་ཐོག་ནས་ད་རེ་བ་རུ་བྱེད་ར། འདི་ཏིས་ད་ལྟ་ང་ཚོ་ཆར་དུས་མ་སླེབས་སྔོན་ལ། ད་ཆར་དུས་དང་དུས་ཚོད་དེ་དཀའ་ངལ་ཅིག་ར་ཆུ་ཆུང་པོ་ཞིག་མ་ཡོང་གི་ལས་ཀ་འདི་ར། ཨ་ནི་འགོ་བཙུགས་ཤིག་ན་ད་ནི་ཡ་ལས་གཞི་འདི། ཨ་ནི་འོ་འདི་ངེད་ཀྱི་དེ་འདྲ་རེ་བ་ཡིན་ར། ལགས་སོ་བོད་གཞུང་ལ། འདི་क्या ले जा रहे हैं? ठीक है। वो तार तोड़ तोड़ के निकाल दिया ना सब, है ना? सब तोड़ दो। ये अच्छा वाला नहीं काटा ना। अच्छा, तोड़ तोड़ के निकाला वो क्रेट का। अच्छा। जो मिट्टी में फंसा हुआ? हाँ, फंसा हुआ था वो। ठीक है, ठीक है, चलो। ཡ། བེག་ངན་པ་ཞིག་བཏང་གི་འདུག་སོང་། པར་ཕེཀ་རེད། པར་ཕེཀ། ད་ལྟ་དེ་ཁོང་ཚོ་གི་དེ་ལམ་ཁ་བཟོས་ཡོད་དོ། ལམ་ཁ་མར་བཏིང་གི་དོ། བེས་ག་ལ་འོ་ད་མོ་ཊ་འགྲོ་ས་ལམ་ཁ་བཟོས་དགོས་རོ། རྗེས་ལ་ཁོང་ཚོ་ག་ཅིག་རེད། སང་ཉིན། ད་རེས་ཁོང་ཚོ་ཕལ་ཆེར་དེ་བར་དུ་ལམ་ཁ་བཟོས་དོ་ར། གང་བར་དུ་བཟོས་དོ་མ་རེད། ཕལ་ཆེར་དེ་ནི་དེ་ག་བར་དུ་བཟོས་དོ་རེད། ཨ་ནི་རྗེས་ལ་ད་ལྟ་བུལ་ཌོ་ཟར་གི་ཡོ། དུ་ཇེ་སི་བི་ལེ། དུ་སྟན་འཛུལ་ཁོང་ཚོ་ས་དུ་སྐོར་ར་ནི་བཞིན་ས་མ་རྒྱང་དོ་ར་ཡང་མ་ཡང་མ་བེས་བཟོས་ནི། ཨ་ནི། དེ་ལས་ཀ་སང་ཉིན་བྱས་འདུག་ར། ཆ་ཤི་ལ་ཡོ། ཡ་ལགས་སོ། ད་རེས་ཀྱི་ཧེ་ནི། འདི་ཡང་སང་ཉིན་གྱི་ཡང་ལས་ཀ་བྱེད་ཡོ། དེ་དང་མཉམ་དུ་ངས་མཐུད་ནས་ངས་ཁྱེད་ཚོ་སྟོན་འོ་ར། ལགས་སོ་བོད་ཀྱི་ལོ། ད་པན་དར་མའི་གཞིས་ཆགས་ཀྱི་ད་ལྟ་ཆུ་རགས་ཚར་ཚར་ད་ཁྱེད་ཚོ་གི་བརྙན་ཐུང་ལྟ་ར་ཧ་གོ་ཡོད་རེད། ད་ད་ལྟ་རྡོ་སྦིས་ཀ་ཅིག་པའི་ཁ་སང་ཚར་ཚར་ར་ཀླུ་བས་ད་ད་ལྟ་ཆུ་རགས་ཚར་རེད། ད་ཕིལ་ཨབ་བྱེད་བཅུག་པ་རེད། ཨ་ནི། ལགས་སོ། ཨ་ནི་བོད་རྒྱལ་ལོ། ཨ་ནི་སང་ཉིན་གྱི་བརྙན་ཐུང་ནང་ནི་ངས་མཉམ་དུ་ཙབ་རྒྱག་སྟོན་འོ་ར། ད་རེས་དང་ཨ་ནི་སང་ཉིན་མཉམ་དུ་ཙབ་རྒྱག་སྟོན་འོ་ར། ལགས་སོ། ཨ་ནི་བོད་རྒྱལ་ལོ། ཡ་ད་ད་རེས་ད་ཉི་མ་གཉིས་པ་ཆགས་པ་རེད། དང་པོ་ངེད་ཀྱི་དགོང་དག་ག་ཅིག་ཏིས་ལ་ཁོང་ཚོ་འགོ་ཚུགས་དང་འོ་དེ་ཏིས་སྟོན་ཡོད་ར། ལམ་ཁ་བཟོས་ཡོད་དོ། དེ་མ་ཚུགས་པ་ཅིག་སྐོར་ར་ཕི་ལིང་བྱས་ལ། ཨ་ནི་ད་རེས་ཉི་མ་གཉིས་པ་དེ་རེད། ཨ་ནི་རེས་གཟའ་པ་སངས་རེད། ཨ་ནི་ད་ད་ལྟ་ངས་འདི་ནས་མར་སྟོན་འོང་རོ། ཡ་ལགས་སོ། ཨ་ནི་འདི་ན་ད་ཁོང་ཚོ་གིས་འདི་ན་ཕི་ལིང་བྱས་ཏོ། ད་ཕ་གི་བ་ལམ་ཁ་བཟོས་ཏེ་བཟོ་བཞིན་པ། ཨ་ནི་འདི་སྟོན་འོང་རོ། འདི་ང་ཆུ་རགས་ག་ལ་ཡོད། ཆུ་རགས་ག་འདྲ་མཐོ་བོ་འདུག་ཁོང་འདི་གང་ཚ་ཕི་ལིང་བྱས། ཁོང་ཚོ་ཕ་གི་འདི་ལམ་ཁ་བེས་བཟོས་ཏོ། འདུག་བཞིན། དེ་ དེ་ནི་མར་ཕྱིན། ཕ་གི་མར་སོང་ག་རི་མར་བེག་ཕྱིན་པ་རེད། ཚུར་སླེབས་ར། འདུག་ཕྱིན། འདི་ན་ཕི་ལིང་འདུག་ཕྱིན། ཁོ་ཚོ་ད་ཡང་JCB་ལས་འདི་བཟོ་ལྟ་བཟོ་འདུག་གོ་ར། ཡ། ད་ཆུ་རགས་ཡི་ལས་གཞི་དེ་གྲུབ་པ་རུ་རེད། ད་ཕི་ལིང་བྱས་བཅུག་པོ་རེད། ད་ལྟ་ངེད་ཀྱི་དེ་པ་ཏྲ་མེ་ཞིག་བྱ་ལབ་པ་ནས་ཞིག་རེད། ཚར་བ་རེད། ཡིན་ནའི་ཕི་ལིང་བྱས་ཤིག་འདུག་འོན་ཏེ་ལྷག་འདུག་ད་ང་ཚོ་མོ་ཊ་འདུག་ཕྱིན་ཕྱིན་འདུག་བ། ཨ་ནི། अभी यहाँ से तो JCB डालना पड़ेगा, है ना? यहाँ से बनाना पड़ेगा JCB से। हाँ। ད་ང་ཚོ་ག་རི་འགྲོ་ཡས་ཀྱི་ལམ་ཁ་བཟོས་ཡོད་ལ། དེ་ནས་རྒྱང་གི་འདུག་འདུག་སེ། ང་ཚོ་ཁྲེ་ཀ་དར་བའི་དེ་འདུག་ལ། དེ་ཤུ་དུས་ཁུ་ལ་སེ། མོ་ཊ་དུས་སྟན་ཅིན་དུས་ཚུར་ལུག་ར། དེ་ནི་ཕར་དེ་བཞིན་ལུག་ལུག་བྱས་ཟེར་རེད། ད་ང་ཚོ་ཆུ་ལས་ཞེ་ན་ཏོག་ཞུ་ལས་དེ་ལ་ཤིང་ཏོག་མང་པོ་འདུག་ཞུ་ཡོད་ཟེར་བ་ལ་ཡོ། དེ་བ་ཤིང་ཏོག་ནི་ཡོད་ཟེར་ཁྱི་ཟེར་བ་ལ། དེ་ལ་རྡོ་བརྩིགས་སྟེང་ཚ་བོ་ཞུ་བསྡད་ཤག་འདི་བ་ལ་ཤིང་ཏོག་འདི་བ་ལ་རྡོ་བརྩིགས་སྟེང་འདུག་ཟེར་དུ་འཇོག་ས་ལ། ཧང་སང་ཡ་དུ། ཡིད་མ་ཆེས་རྡོ་བརྩིགས་སྟེང་མཐོང་གི་འདུག་ཤིང་ཏོག་བརྩིགས་སྟེང་། ཤིང་ཏོག་རྩ་བ་འདི་བ་ལ། འདི་ག་རེ་ཞིག་ན། ཡ་ལ་སོ་ནི་ཡ། ཡ་ལ་སོ་ད་ཊི་པར་གྱི་ད་འདི་རྡོ་ད་འདི་གཡུག་གི་འདུག་འདི་རྗེས་ལ་ནི་ད་ཨཕ་ཊར་ལན་ཆི་ནི་ཁོང་ཚོ་ད་JCB་ལས་བྱེད་ཡོ། འདི་ཁོང་ཚོ་བེད་སྤྱོད་ཡ་ཟེར་རེད། JCB་ཡ་ཧ་འུ་བི་ཐུ་བི་ཐུ་བི་ཐུ་བཟོས་ར་འདི་ཡ་ལུག་གི་ལུག་གི་ལམ་ཁ་བཟོས་སོང་ན་ནི་ཊི་པར་འདི་ནི་ཡ་ཌའི་རེཀ་ཡ་འཛུལ་བེག་བཏང་། བྱེ་མ་ཕ་གི་གཡུག་རྡོ་ར་བྱེ་མ་དེ་མ་བེད་སྤྱོད་བྱེད་ཀྱི་ཨ་ནི་ས་ཚང་མ་རུ་ཆ་ས་རུ་ར། ཡ་ལ་ས་ནི། ད་རེས་ཆུ་དེ་གི་དེ་ཆེར་འགྲོ་ཤེས་ནམ་རྒྱུན་རྡོ་དེ་ཡོད་ར་མཐོང་གི་རེད། རྡོ་དེ་མ་དིམ་དོ། དེ་མིན་སི་ད་རི་ག་ལ་གངས་རྒྱལ་ར། རི་ག་ལ་གངས་ཚང་མ་ཚང་མ་བཞུར་ས་ར། མ་ན་ལི་ཤོ་ལ་རི་ག་གངས་བཞུར་གྱི་ཡོད་ར། ད་ད་ལྟ་ཕ་ཡི་རྒྱ་ཁོ་རང་ཚོ་གི་ལས་ཀ་བི་འགོ་བཙུགས་འདུག་ར། ཕ་ཡི་ག་འདྲ་འགོ་བཙུགས་ཧང་མ་སི་ད་སྐད་ཆ་དྲི་བ་ཆེ་ག་ད་ར་ཧ་འུ་ཡོད། ठेकेदार साहब, वो क्या काम चल रहा है? खोद रहा है नदी? ये नदी का रूट बनाने में पड़ेगा। अच्छा, अच्छा। ཨ་ལེ་ལེ། ཆུ་ཕ་གི་དེ་མ་བྲུས་གུར་ཟེར་ཨ་ནི་ཆུ་དེ་ཕར་བཏང་ཡ་འགྲོ་རྩིས་རེད་ཟེར། ཕར་བཏང་ན་དཔེ་ཡག་པོ་རོ། ཡ་ཡ་ཨ་ནི་ལགས་སོ། ཨ་ནི་དེ་རིང་གི་ཨབ་ཌེ་ཊི་འདུག་སེ་ཏིག་ཏིག་བྱེད་རོ། ལགས་སོ། ཡ་ད་ང་ཚོ་JCB་གི་ད་འདི་བི་གེ་བཏང་བྱེད་རོ། འདི་བེ་སུས་རོ། འདི་རྗེས་ལ་ནི་ང་ཚོ་འདི་མ་ཡ་JCB་གི་བྲུས་གི་བྲུས་གི་འགྲོ། ལེ་ཝལ་བཟོས། འདི་ནང་ལ་ཁོ་ཚོ་ཕི་ལིང་བྱེད་འགོ་བཙུགས་རོ། ད་འདི་མགྱོགས་པོ་ཚར་འགྲོ་ཟེར་ར། ད་འདི་ཁོ་ཚོ་བཟོས་JCB་འདི་བཟོས་ནས་ག་རེ་བཟོ་ལབ་ན་ག་རི་ཡ་མ་ཁ་དགོས་ཟེར་ར། མོ་ཊ་དེ་འདྲ་ཊི་པར་འདི་བྱེ་མ་གན་དེ་ན་ཁ་བསྒྱུར་ས། འདི་གི་འདི་བེད་བཟོས། རྗེས་འདི་བཟོས་ར་རྗེས་ལ་ཅི་ཞིག་པོ་ཅིག་རེད་ལང་ཀ་ག་ས་རེད་འདི། འོ་འདི་ཡ་ནི་འདི་ན་ཞིག་ནས་ད་ནང་ང་ཚོ་ཀེམ་གྱི་ནང་ལས་ཤིང་ངེ་ལ་ས་ཕ་གི་དུ་མ་འདི་བྱས་འདུག་ཨ་ནི་འོ་འདི་མགྱོགས་པོ་བྱས་ན་ཡ་འགྲིག་ས་རེད་ལ། འོ་ནི་སོང་འདི་ལས་ཀ་ཞོར་ད་འདི་ཚར་རེད་ད། ད་ལས་གཞི་གཞན་པ་དེ་བས་དོན་རེད། མགྱོགས་པོ་བྱས་ན་འདི་སུ་འདུག་མུ་མཐུད་འདི་མ་བཟོས་བཞག་པ་ན་ནི་དཔེ་ཡག་པོ་བྱས་སོང་ར། ཡ་ད་ད་ལྟ་JCB་གི་ད་ལྟ་འདི་རྒྱང་གི་འདུག་ཨ། ས་བརྐོ་བརྐོ་གི་ཨ་རྗེས་ལ་ཨ་ནི་འདི་མ་གཞི་རྟེན་འདི་ཡག་པོ་ཆགས་སོང་ན་ཨ་ནི་རྗེས་ལ་འདི་ཊི་པར་ལི་རོ། ཊི་པར་གི་ནི་བྱེ་མ་ཁྱི་ཆེ་ལས་རྡོ་དང་བྱེ་མ་འདི་ཕ་གི་ཤོད་ཆོད་ཆོད་བྱས། ཨ་རྗེས་ལ་མ་སེ་ཊིང་བྱེད་ཀྱི་བྱེད་ཡང་འདི་བྱས་ཡིན་ཟེར་རེད། ལགས་སོ། ད་ད་ལྟ་ཁོང་ཚོས་བེ་སི་བཟོས་ས་མོ་ཊ་ཊརན་བྱེད་ས། ལགས་སོ། ཨོ་འདུག་ཤིང་རྟ་ཡང་ཡང་ཚུགས། དེ་འདྲ་ཁོང་ཚོ་ལམ་ཁ་བཟོས་པའི་ད་དེ། མོ་ཊ་ཡི་དུས་སུ་བྱེ་མ་གཡུག་གི་གཡུག་གི་དང་ཁོ་ཚོ་མ་བཟོས་བཟོས་གི། དེ་བོ་དེ་གང་གི་རེད། ཨ་ནི་དེ་མ་ལས་ཀ་ཚར་བ་རེད། ཡ་ཡ་དེ་མ་ཕག་ཤི་ཕ་གི་བ་ཤི་སྐྱོང་། ངས་ལབ་ནས་ཤི་དེ་ཁོང་ཚོ་བེ་སི་བཟོས་སོང་ཨ། ད་དེ་མོ་ཊ་སི་ཊན་བྱེད་ས། འདུག་ཁ་ཐུག་སླེབས། དེ་ནས་བེག་བཏང་འདུག་ཤུ་ཤུ། ད་ཁོང་ཚོ་འདུག་ཤུ་ཤུ་བྱེད་ར། རྗེས་ལ་JCB་གི་ཡང་མ་གཏིང་གི་གཏིང་གི་བྱེད་རོགས། རེད། རེད། ད་དེ་ཆུ་རྡོ་མཐོང་གི་དང་ཞོགས་ཀའི་ཆུ་དང་རྡོ་མཐོང་གི་མི་འདུག་ཆུ་སྐབས་ཤིག་དང་དེ་ཆུ་ཅུང་འདུག་ད་གང་ག་རོ་ག་རོ་མ་ཞུ་སེམས་སོང་། ཡ་ཡ་ད་ང་ཚོ་འདི་བཤད་ཞུ་གོ་རེ་བཤད་རྗེས་ལ་ག་དུས་ཀྱི་སྟོན་འོང་རོགས་ངས། ཡ། ད་རེས་ཀྱི་ནི་ཨབ་ཌེཊ་དེ་འདྲའི་འགྲོ་བྱིས་ད། ཤེས་ཚོད་བས་ད་ཞི་བ་སེམས་ལེན་རེ་འགྲོ་འདུག་ཡ། ཨ་ཡ། ད་ཁོ་ཚོ་འདི་མ་ཅིག་ཕྱི་ར། ཨ་མ་རྒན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 ། འདི་མ་ལེ་པ་ཚུགས་ར་ག་རེ་འགྲོ་ས། ཕ་ནི་མ་རྒན་འགོ་ཚུགས་ར་ཁོ་ཚོ། ཡ་ཡ། ད་རེས་ཀྱི་བརྙན་ཐུང་ནས་ནི། དེ་ག་རང་ཙམ་བཞག་རོགས། ད་འདི་ཕོ་དེ་ད་ཞུ་གོ་སར་དགོང་དག་པོ་དེ་ད་ཚར་ས་མ་རེད་ཁོ་ཚོ། ཡ་ལགས་སོ་ཨ་ནི་བོད་རྒྱལ་ལོ། རྗེས་མ་བརྙན་ཐུང་ལ་མགྱོགས་པོ་བྱེད། ཡ་ཡ།